རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་ཨ་རིའི་སྲིད་འཛིན་འོས་བསྡུའི་ཁྲོད་དུ་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལས་འཆར་སོགས་ཀྱི་སྐོར་ལ་ད་བགྲོ་གླེང་བྱ་རྒྱུ་དང་། ཡང་རྒྱ་གར་དང་ཨ་རི་གཉིས་ཀྱི་གཞི་རིམ་སློབ་གྲྭ་ཁག་གི་ནང་ལ་ཡ་སློབ་ཁྲིད་ཀྱི་ལམ་ལུགས་ལ་ཡ་ཁྱད་པར་ག་འདྲ་ཡོད་མེད་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུས་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་དེ་ལ་ཡ་ཨ་རིའི་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཚོའི་ཨ་ནི་སྲིད་བྱུས་དང་ལངས་ཕྱོགས་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་བགྲོ་གླེང་ཞུ་ཡས་ཆེད་དུ་ཨ་ནི་སན་ཧྥ་རན་སིས་ཀོ་ནས་བདེ་ཆེན་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བདེ་ཆེན་ཚེ་རིང་ལགས་ཀལ་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་རེད། ད་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཡོད། ཚེ་དབང་རིག་འཛིན་ལགས་དེང་སྐབས་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ཉམས་ཞིབ་པའི་སློབ་སྦྱོང་གནང་གི་ཡོད་རེད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་ལ་ཡ་ཕེབས་པ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་ནས་དང་པོ་དེ་ངས་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་ཡས་ཡིན། ད་ཅིག་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཚོས་ད་བར་ད་ཕལ་ཆེར་ལོ་གཅིག་ཟ་མ་ཟིན་གྱི་རིང་ལ་ཡ་འོས་བསྡུའི་དྲིལ་བསྒྲགས་དང་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། འདས་པའི་བདུན་ཕྲག་གཅིག་གཉིས་གོང་ལ་ཡ་ཨ་ནི་ཅིག་མངའ་སྡེ་གཉིས་ཀྱི་ནང་ལ་ཡ་སྔོན་འགྲོའི་འོས་བསྡུ་འདུག་བྱས་འཕེན་ཟིན་པ་རེད། ད་ལྟའི་ཆ་ལ་ཡ་ཅིག་གི་ད་རྩ་བའི་འོས་མི་10་ཙམ་ཅིག་ཡོད་རེད་དེ། དེའི་ནང་ནས་ད་ཅིག་གི་རེ་བ་ཆེ་བ་ལྔ་ཙམ་འདུག་བྱས་ངོས་འཛིན་བྱེད་ཀྱི་འདུག་ད་ལྟའི་ཆ་ལ་ད་ཅིག་གི་དྲག་ཤོས་འདྲ་པོ་དང་རེ་བ་ཆེ་ཤོས་འདྲ་པོ་སུ་འགྲོ་བསྡད་ཀྱི་འདུག་དང་པོ་དེ་བདེ་ཆེན་ལགས་གསུང་རོགས་གནང་། ལགས། ཐུགས་རྗེ་གནང་། ད་ད་ལྟ་དཔེར་ན་ད་ལྟ་ས་གནས་National Polls་ཟེར་བ་ད་དེ་ག་རེ་ཞུ་དགོས་རེད། སྤྱི་ཡོངས་ཀྱི། བཀྲ་ཤིས་བདེ་ལེགས། སྤྱི་ཡོངས་ཀྱི་ད་ལྟ་polls་ནང་ལ་ཅིག་གི་མི་མང་གི་གདམ་སྟངས་རེ་ཅིག་བལྟས་པ་ཡིན་ན་Bernie Sanders་ད་ད་ལྟ་24%་ཐོབ་བཞག་འདུག་དེའི་གཞུག་གུ་Biden་བྱས། དེ་ནས་Elizabeth Warren། ད་ཡིན་ནའི་དེ་ཚོ་ཐད་ཡང་ག་ཞུ་དགོས་རེད། ད་ལྟ་ས་གནས་ཆུང་ཆུང་གཉིས་ཅིག་གཅིག་པོ་བྱས་ཙང་ད་ལྟ་ཧ་གོ་ཡ་ཡོད་མ་རེད། ད་ད་རེས་དགོང་དག་Nevada་བྱེད་ཀྱི་རེད། དེ་ནས་North Carolina་། སྤྱི་ཟླ་2་པའི་ཏ་རིག་29་བྱས། ད་གལ་ཆེ་ཤོས་དེ་ད་སྤྱི་ཟླ་3་པའི་ཏ་རིག་3་ལ་ད་Super Tuesday་ཟེར་གྱི་རེད་བ། ལའང་དེའི་སྐབས་དེ་ད་ས་གནས་16། ད་16་ལ་གདམ་གྱི་རེད། བྱས་ཙང་ང་དེའི་སྐབས་དེ་ཨ་ནི་California་བྱས། ད་འདི་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཨང་། ད་དེ་ནས་ཨ་ནི་དངོས་གནས་སྤྱི་ཟླ་7་པའི་ཏ་རིག་13་དང་16་བར་དུ་ལ་ཨ་ནི་Democratic nominee་ད་དངོས་གནས་སུ་གདམ་གྱི་ཡོད་མེད་དེ་གཏན་འཁེལ་དགོས་ཡོད་རེད། བྱས་ཙང་ག་ད་ལྟ་དེའི་བར་དུ་ཨ་ལས་ང་ཚོ་དེ་འདྲས་བལྟས་པ་ཡིན་ན་Bernie Sanders་ད་དེ་ཤུགས་ཆེན་པོ་རེ་མཐོང་གི་འདུག་ཨང་། ད་ལྟ་དེ་འདྲས། ལགས་སོ། དེ་ནས་ཚེ་དབང་རིག་འཛིན་ལགས། ངས་ལྟ་བའི་ད་ལྟ་གོང་དུ་བཀའ་འདྲི་ཞུས་པ་འདི་གི་སྒང་ལ་ཁ་སྣོན་འདི་ཞིག་སྐྱོན་རྒྱག་ཡས་ཀྱི་འདོད་པ་བྱུང་སོང་། ད་ལྟ་གོང་དུ་བདེ་ཆེན་ལགས་གསུངས་ནས་ད་ད་ལྟའི་ཆ་ལ་ཡང་ཕལ་ཆེར་Bernie Sanders་ད་ཅིག་གི་ལ་རེ་བ་ཆེ་ཤོས་ཅིག་དང་ཅིག་རྒྱབ་སྐྱོར་གྱི་གྲངས་ཚད་དེ་མང་ཤོས་རེ་ཅིག་འདུག་ཐོབ་ཀྱི་ཡོད་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། ཨ་ནི་Bernie Sanders་གི་དང་པོ་དེ་Bernie Sanders་རང་གི་དཔེར་ན་ད་སྤྱི་བཏང་ཁོ་རང་སོ་སོ་གི་དཔལ་འབྱོར་གྱི་ཐོག་ལ་ཡ་སྲིད་ཇུས་ཡོད་རེད། ཅིག་གི་ཤེས་ཡོན་ཐོག་ལ་སྲིད་ཇུས་ཡོད་རེད། ད་ག་ནས་ད་ཅིག་ཚོང་ལས་ད་ཅིག་ཕྱི་འབྲེལ་ད་གང་ག་ལ་ཡ་སོ་སོ་སོའི་སྲིད་ཇུས་འདུག་གཏན་འབེབས་བྱས་ཡོད་རེད། དེ་ནང་ནས་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་Bernie Sanders་ཆ་མཚོན་པ་ཡིན་ན་ཅིག་འཕྲོད་བསྟེན་ལྟ་སྐྱོང་དང་ཨ་ནི་དཔལ་འབྱོར་ལམ་ལུགས་ཀྱི་གཉིས་ལ་ཡ་ད་གང་ལྟར་ཁོ་རང་གི་ལྟ་བ་འདྲ་བོ་མ་སོང་འདི་དཔེ་མ་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དང་པོ་དེ་ཅིག་ཁོ་རང་གི་ལྟ་བ་འདི་གཉིས་ག་རེ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སེ། ད་དང་པོ་ང་ཨ་ད་བདེ་ཆེན་ལགས་དེ་འདི་ཞིག་ཐོས་པ་རྒྱབ་སྙིང་བྲོ་སོང་། ད་ཨ་ད་Bernie Sanders་གི་ཁོ་རང་གི་ད་ཅིག་གི་འགྲོ་སྟངས་འདྲ་བོ་ཞོར་བ་མི་མང་གི་ཅིག་ག་ཞོར་བའི་བསམ་ཤོག་གི་ཅིག་འགྲོ་སྟངས་འདྲ་བོ་དེ། ད་ཨ་ད་མི་ལྔ་ཙམ་ཞོར་བ་གཙོ་ནང་ནས་ཁོ་རང་གི་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་ག་དུས་ཡིན་ནའི་ཡར་ཁ་ཐུག་འགྲོ་བསྡད་པས་མ་གཞི་ཡར་ཆག་མར་ཆག་དེ་འདྲས་ཅིག་བྱེད་ཀྱི་མི་འདུག་བ་ལ། སྤྱི་ཟླ་དང་པོ་ནས་བལྟས་ཡོང་དུས་འདི་གི་ཡང་ཅིག་Bernie Sanders་ལ་ཡ་ཅིག་སེམས་ཤུགས་ག་ཚོད་རེད། དམིགས་བསལ་གྱི་ཤུགས་ག་ཚོད་རེད། དེ་འོས་མི་ད་ཨང་ཀི་དང་པོ་ཡིན་པ་ཁོ་རང་ལ་དེ་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་Bernie Sanders་དང་གཞན་པ་གི་མི་འདྲ་གི་ཅིག་ག་ཞུ་དགོས་རེད། དེ་ཡང་ད་མང་གཙོ་ཚོགས་པའི་འོས་མི་མི་འདྲ་བསམ་བློའི་ཐོག་ནས་མི་འདྲ་གལ་ཆེ་ཤོས་དེ་ཡང་ད་Bernie Sanders་གི་འདི་རེད་བ། ཅིག་ག་ཞུ་དགོས་རེད། སྨན་བཅོས་ལྟ་སྐྱོང་དེ་Medicare for All་ཟེར་གི་རེད། ད་དེ་ལ་མིང་འདྲ་མ་འདྲ་འདུག Single payer་ཟེར་གི་རེད། ད་གང་ལྟར་དོན་ལ་འདི་རེད། ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་Universal Coverage Medical Care་དེ། ད་Medical Care་དེ་ཡིན་ན་ཨ་རི་ལ་ཡ་ཅིག་སྨན་བཅོས་ལྟ་སྐྱོང་དེ་ཡིན་ན་ཨ་རི་ལ་ཡ་ཅིག་ག་ཞུ་དགོས་རེད། གནས་ཚུལ་ཧང་སང་ཡག་གི་གལ་ཆེན་པོ་ཅིག་རེད། དཔེར་ན་ཆ་བཞག་པ་ཡིན་ན་རེད་ད། འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་ད་རྒྱལ་ཁབ་འདི་ག་རེ་ཟེར་དགོས་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་OECD countries་ཟེར་གི་རེད་པ་ལོ། ལགས་རེད་པ། དེ་འདྲའི་ནང་ལ་ཡ་བལྟས་པ་ཡིན་ན་ཨ་རི་གི་འགྲོ་སོང་བཏང་ཡག་ཡོད་མ་རེད་པས། ལོ་གཅིག་ལ་དཔེར་ན་ཆ་བཞག་ན་2018་ལ་ཡ་ཁོ་ཚོའི་དངུལ་ཚང་མའི་GDP་གི་ཟུར་ཆ་14་བཏང་འདུག་ག་ལ། ད་དེ་པེ་ཤག་ཐོག་ལ་བསྒྱུར་བ་ཡིན་ན་འདི་རེད་ཤག་ལ། ག་རེ་ཟེར་དགོས་རེད། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཊི་རི་ལི་ཡོན་3་དང་ཚེག་6། ཨ་རིའི་སྒོར་མོ་ད་ཐེར་འབུམ་3600བཏང་ཡོད་རེད་བ། ཁྲག་ཁྲིག་ཆེན་མོ་གསུམ་ཙམ་ཅིག་རེད་བ། ལགས་རེད། དེ་གམ་བཏང་ཡོད་རེད། ད་ཡིན་ནའི་ཅིག་ཆ་སྙོམས་གི་ཅིག་རྒྱལ་ཁབ་ག་ཞུ་རེད། རྒྱལ་ཁབ་གཞན་པ་ཕྱུག་པོ་དེ་ཚོ་གི་ཅིག་ཆ་སྙོམས་དེ་ཚོ་8%མ་གཞི་བཏང་མི་འདུག་ཨ། ད་ཡིན་ནའི་འཕྲོད་བསྟེན་གི་ག་ཞུ་རེད། གནས་སྟངས་འདི་ཨ་རི་ལ་ཡང་དངུལ་མང་པོ་བཏང་མ་ནང་བཞིན་གནས་སྟངས་ཡག་པོ་ཡོད་རེད་ལབ་ཡིན་ན། ཡང་གཅིག་གིས་OECDནང་ལོགས་ནས་ཨ་རི་གི་འཕྲོད་བསྟེན་གནས་སྟངས་སྡུག་ཤོས་འདྲ་པོ་ཞིག་རེད་འདུག་ཨ་ལ། དེ་ཡིན་དུས་ཅིག་ག་ཞུ་རེད། ད་ཅིག་དམངས་གཙོ་ཚོགས་པའི་ཕར་ཚུར་ཁོང་ཚོས་བགྲོ་གླེང་བྱེད་སྟངས་ནང་བལྟས་པ་ཡིན་ན་གནས་ཚུལ་མང་ཆེ་ལ་ཡང་ཁོང་ཚོའི་བསམ་ཚུལ་གཅིག་འདྲ་པོ་ཞིག་བསྡད་ཀྱི་འདུག་ད་འཕྲོད་བསྟེན་གྱི་བརྗོད་གཞི་འབྱོར་བ་ལ། མོ་རེད་བ་ལ། དེའི་སྒང་ལ་སླེབས་དུས་ཨ་ནི་ཅིག་ག་ཞུ་རེད། ལྟད་མོ་ལྟད་མོ་སོང་ནས་ད་ཅིག་ཏིས་ཆེ་རུ་འགྲོ་གི་འདུག་ཨ་ལ། བྱས་ཙང་ད་ཅིག་ཚ་བ་རེད་ལ། དཔེར་ན་ད་བྷར་ནི་སེན་ཌར་སི་གི་ཡིན་ན་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་འདི་ཁོང་ཚོ་ཅིག་འོས་མི་གཞན་དག་ཏོག་ཙམ་མ་འདྲ་ཞིག་ད་ཅིག་ག་རེ་ཟེར་དགོས་རེད། ཅིག་བཤད་བསྡད་ཀྱི་ཡོད་རེད། ད་ནང་བཞིན་མང་པོ་ཅིག་གིས་ཟེར་ན་ཁོ་རང་གི་ད་ལྟ་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་འདི་དངོས་ཡོད་གནས་ཚུལ་གྱི་ལག་ལེན་བསྟར་ཐུབ་ཡས་ཅིག་མ་རེད་ཟེར་གྱི་བཀའ་མོལ་གནང་མཁན་ཡོད་རེད། ད་ག་ནང་བཞིན་ཁོ་རང་གི་སྲིད་བྱུས་འཛིན་སྟངས་དེ་འདྲ་གི་བལྟས་དུས་ཙམ་ནས་མི་མང་པོ་ཅིག་གིས་གཅིག་བྱས་ན། གལ་སྲིད་བྷར་ནི་སེན་ཌར་སི་བདམས་པ་ཡིན་ན་མ་འོངས་པ་ལ་ཡ་ད་ལྟའི་ཊ꯭ރམ་གྱི་དཀའ་ངལ་ལས་དཀའ་ངལ་ཆེ་བ་ཡོང་སྲིད་ཀྱི་རེད། དེ་འདྲའི་གི་བསམ་ཚུལ་བཤད་བསྡད་ཀྱི་འདུག་བྱས་ཙང་ཁོ་རང་གི་ད་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་འདི་ག་འདྲས་ར་ཅིག་རེད། འདི་ག་རེ་ཟེར་དགོས་རེད། ད་སྒྲུབ་ཡས་དེ་ག་འདྲས་སྒྲུབ་ཡིན་ཟེར་གྱི་ཡོད་རེད། ད་སྤྱིར་བཏང་ཅིག་ཨ་རིའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། འཕྲོད་བསྟེན་ལྟ་སྐྱོང་དང་ཁྲལ་དང་དེ་ཚོའི་རིགས་དེ་ཞེ་པོ་རྙོག་དྲ་ཚ་པོའི་བརྗོད་གཞི་ཅིག་ལ་བརྩི་གི་འདུག་ཨ། ད་དེའི་ནང་ལ་སྐར་མ་གཅིག་གཉིས་ནང་ལ་ཆ་ཚང་བཤད་ཐུབ་ཡ་ཁག་པོ་རེད་པ། ད་གང་ལྟར་རྡོག་རྡོག་དེ་འདི་རེད་ལ། ད་བྷར་ནི་སེན་ཌར་གྱིས་ཁོ་རང་གིས་ཞུ་ཡ་དེ་ཨ་རི་གི་མི་ཚང་མ་ལོགས་ལ་ཡ་ད་ཨ་རི་ནང་ལོགས་ལ་ད་ཅིག་ག་རེ་ཞུ་དགོས་རེད། སྨན་བཅོས་ལྟ་སྐྱོང་མེད་མགྱོགས་ཅེས་མེད་མགྱོགས་མི་20%དེ་འདྲས་དེ་གམ་སུ་འདུག་ཨ་ལ། ད་དེ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ནས་མཐོ་ཤོས་ཡིན་དུས་ད་དེ་མི་ཚང་མ་ལ་ཡ་ལྟ་སྐྱོང་དེ་དགོས་རེད། ད་འདི་ལ་དངུལ་ག་འདྲས་སྤྲད་ཀྱི་རེད་ལབ་ཡིན་ན་རེད་བ་ལ། ད་ཚང་མས་ད་ཅིག་ག་རེ་ཞུ་དགོས་རེད། ཨིན་ཇི་ཐོག་ནས་ཞུས་ཡིན་ན་ད་cost benefit analysisདེའི་སྒང་ལ་ཡ་ཅིག་ཁེ་དང་གྱོང་དངུལ་ག་ཚོད་བཏང་དགོས་ཡོད་མེད་དེའི་སྒང་ལ་སླེབས་ཀྱི་ཡོད་རེད་བ། རེད་བ་ལ། ད་བྷར་ནི་སེན་ཌར་གྱིས་རྡོག་རྡོག་བཤད་ཡ་དེ་ག་རེ་རེད་འདུག་ལབ་ཡིན་ན། ཁོ་རང་གིས་ནམ་རྒྱུན་གྱི་ང་ཚོའི་འཕྲོད་བསྟེན་ལྟ་སྐྱོང་འོ་དེ་ཨིན་ཤུ་རན་སི་དེ་ཚོ་ལ་ཡ་ང་ཚོས་ཅིག་ད་ཨིན་ཇི་ཐ་སྙད་མང་པོ་བེད་སྤྱོད་བཏང་དགོས་ཁེལ་ཟེར། ད་དེའི་ནང་ལ་ཁོང་ཚོས་ང་ཚོས་པི་རི་མི་ཡམ་སྤྲད་ཀྱི་ཡོད་རེད་བ་ལ། ལའོ། ད་དེ་ནས་པི་རི་མི་ཡམ་སྤྲད་ཀྱི་ཡོད་རེད། དེ་ནས་ཌི་ཌག་ཊི་བལ་སྤྲད་ཀྱི་ཡོད་རེད། ཁོ་པེ་མེན་ཊི་ལབ་ནས་ད་གང་ལྟར་སོ་སོའི་པ་ཀུ་ནས་འགྲོ་ཡ་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་བ་ནམ་རྒྱུན་ནས། ད་དེ་བྷར་ནི་སེན་ཌར་གྱི་འཆར་གཞི་དེ་ནང་བྱས་པ་ན་དེ་ཚོ་སྤྲད་ཀྱི་མ་རེད། ཅེས་སྤྲད་ཀྱི་མ་རེད། ཕིང་ཅེས་སྤྲད་ཀྱི་མ་རེད། ཡིན་ནའི་ག་རེ་བྱེད་དགོས་རེད་ལབ་ན། ཁྲལ་ཞོ་མ་རེད་པས་ལ། ཁྲལ་དེ་ཏིས་ཁོ་རང་གི་ཆེ་རུ་འགྲོ་གི་རེད། དེ་ཁོ་རང་གི་ཅིག་གི་དྲང་པོ་དྲང་བཞག་བཤད་གནང་གི་འདུག་ཨ། དཔེར་ན་ཆ་བཞག་ན་ཨེ་ལི་ཛ་བེཐ་ཝོ་རེན་འདྲ་བོ་ཆ་བཞག་ན་ཁོ་རང་གི་སྔོན་གྱི་ད་དེ་ག་རེ་ཟེར་དགོས་རེད། བགྲོ་གླེང་གསུམ་བཞི་ནང་ཁོ་རང་གི་ཁྱོན་ནས་གསལ་པོ་གསུང་གི་འདུག་ཨ། དེ་འདྲས་བྱེད་ཡ་ཡིན་མིན་དེ། དེ་བྷར་ནི་སེན་ཌར་གྱིས་དེ་གསལ་པོ་གསུང་གི་འདུག་ད་རྣམ་རྒྱལ་ལགས་ཀྱིས་འདི་གསུངས་དེ་གལ་ཆེན་པོ་རེད་བསམ་གི། མི་ཁ་ཤས་ཅིག་གིས་བྷར་ནི་སེན་ཌར་སླེབས་པ་ཡིན་ན་ཨ་ནི་ཊ꯭རམ་ལས་སྡུག་གུ་ཆགས་ཀྱི་རེད་དེ་སྐད་ཆ་བཤད་ཀྱི་ཡོད་རེད་གསུང་གི་འདུག་ཨ། དེ་བཤད་མཁན་དེ་ཚོ་ངས་བསམ་བློ་བཏང་བ་ཡིན་ན་ཅིག་གི་ག་རེ་ཞུ་དགོས་རེད། ད་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨི་ལི་ཊིསི་ཟེར་བ་ད་གང་ལྟར་ཅིག་གི་རང་གནས་སུ་གནས་པ་ཡིན་ན་སི་ཊེ་ཊས་ཀོ་ཅིག་ཡོད་རེད་པ་ལ། རོགས་རོགས་འགྱུར་བ་མ་ཡོང་བྱས་རེད་པ་ལ། ལའོ་འགྱུར་བ་མ་འགྲོ་ནས་གནས་ནས་ཁེ་བཟང་རག་མཁན་ཅིག་ཡོད་རེད་པ་ལ། མི་ཉུང་ཤས་ཅིག་ཡོད་རེད་པ་ལ། མི་ཉུང་ཤས་དེ་ཚོ་ཡང་ཅིག་གི་ག་རེ་ཞུ་དགོས་རེད། ཅིག་གི་དབང་ཆེན་པོ་རེད་པ་ལ། དེ་ཚོ་ཅིག་ག་ས་ག་ལ་ཡོད་རེད། ཁོ་ཚོས་ཀྱི་ག་རེ་ཞུ་དགོས་རེད། སྐད་ཆ་བཤད་སྟངས་ཀྱི་གྲོས་འདྲ་པོ་ཅིག་རེད་བསམ་པ་མ་གཞི། ང་རས་འདུག་བསམ་བློ་བཏང་བ་ཡིན་ན་ཅིག་ག་རེ་ཞུ་དགོས་རེད། འཛམ་གླིང་ནང་ལོགས་ལ་ཡ་ཅིག་དེ་འདྲས་ཀྱི་འཆར་གཞི་ཡོད་རྒྱུ་ལུང་པ་མང་པོ་ཡོད་རེད། དེ་ལས་སྐྱོན་ཆགས་པ་ཞེ་པོ་ཞེ་པོ་གང་མཐོང་ཡ་མི་འདུག་ང་ནོར་ཝེ། སུའི་ཌེན། ཌེན་མཱག་དེ་ཚོ་ཆ་བཞག་པ་ཡིན་ན། དེ་འདྲས་ཐོག་ཚང་མ་འདུག་ཨང་། དེ་ནས་བདེ་ཆེན་ལགས། ད་དཔེར་ན་ད་ལྟ་གོང་དུ་བྷར་ནི་སེན་ཌར་སི་གིས་ད་ལྟ་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་སྐོར་ལ་ཡ་ད་ལྟ་དཔེར་ན་ཅིག་གོང་དུ་གསུངས་ཚར་བ་རེད། ད་ཡང་དཔེར་ན་ཅིག་གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ཛ་བེཐ་ཝོ་རེན་གྱིས་ཆ་མཚོན་པ་ཡིན་ན་འདི་འདྲ་པོ་ཅིག་གསུང་གི་ཡོད་རེད། དེ་ཡིན་ན་ཡང་ཁོ་རང་གཉིས་བགྲོ་གླེང་བྱེད་པའི་སྐབས་ལ་ཡང་མཐུན་གྱི་མེད་པའི་གི་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་བྱེད་ཀྱི་འདུག་བྱས་ཙང་ཅིག་བྷར་ནི་སེན་ཌར་སི་དང་ད་ལྟ་ཅིག་ཨེ་ལི་ཛ་བེཐ་ཝོ་རེན་གཉིས་ཀྱི་ག་རེ་ཟེར་དགོས་རེད། ད་འཕྲོད་བསྟེན་ལྟ་སྐྱོང་དང་ཤེས་ཡོན་གྱི་ལམ་ལུགས་དང་དེ་ཚོའི་སྒང་ལ་ཡང་ཁོ་གཉིས་མ་འདྲ་ག་རེ་ཡོད་རེད། ད་ད་ལྟ་བྷར་ནི་སེན་ཌར་སི་གིས་ད་ལྟ་ཚེ་དབང་རིན་ཆེན་ལགས་གསུངས་པ་རེད། ད་ག་རང་རེད། ད་གལ་ཆེ་ཤོས་དེ་ད་ལྟ་སྨན་བཅོས་བཀའ་བཀྱོན་དེ་ད་མང་རུ་བཏང་ཡ། ད་མི་མང་མང་རུ་ལ་ད་འདི་རག་ཡ། མི་མང་གང་ག་ལོ་ཚང་མ་རག་ཡ་ཅེས་ཟེར་གྱི་ཡོད་རེད་བ། ད་ལྟའི་དུས་ཚོད་དེ་ལ་ལོ་65ཡན་འདབ་ལ་མ་གཞི་རག་གི་ཡོད་མ་རེད། འདི་རག་པ་ཡིན་ནའི་ཨ་ནི་སྨན་ཁང་ནང་ལ་ཉི་མ་60བསྡད་པ་ཡིན་ན་འདི་ལས་ལྷག་ཨ་ནི་ཡང་འདི་སྤྲད་ཀྱི་ཡོད་མ་རེད། བྱས་ཙང་ཀ་འདི་གང་ག་མེད་པ་བཟོ་གི་ཡིན། འདི་མི་ཡོངས་སྤྱི་ཡོངས་ལ་ད་རག་པ་བཟོ་གི་ཡིན་ཟེར་གྱི་ཡོད་རེད་བ། ཨེ་ལི་ཛ་བེཐ་ཝོ་རེན་གྱིས་ད་ལྟ་འདིའི་འགྲོ་སོང་འདི་ག་འདྲས་བཏང་གི་རེད་ལབ་ཡིན་ན། དཔེར་ན་མི་ཕྱུག་པོ་ད་དེ་ལ་2%། 2%ཨ་ནི་ཁོ་རང་ཚོ་གི་ཁྲལ་ འདི་བྱེད་ཀྱི་ཡིན། ཁྲལ་བཏང་གི་ཡིན། ཨ་ནི་འདི་ཡང་འདིར་ད་མི་ལི་ཡན་50་ལྷག་ཡོད་མཁན་མི་བྱས། ཨ་ནི་དེ་ནས་1 བི་ལི་ཡན་ད་འདི་ལས་ལྷག་ཡོད་མཁན་དེ་ཚོ་ལ་བརྒྱ་ཆ་3། ད་འདི་གི་ད་དངུལ་ཞེ་པོ་ཅིག་ཕོན་ཆེན་པོ་ཅིག་ཆགས་ཀྱི་ཡོང་གི་ཡོད་རེད་བ། གཞུང་ལ། བྱས་ཙང་ག་འདི་གི་ཨ་ནི་བེད་སྤྱོད་བཏང་གི་ཡིན། གཅིག་ད་ལྟ་འདི་རེད། Bernie Sanders དང་Warren བར་དུ་ལ་ཡང་ཤེས་ཡོན་གྱི་སློབ་སྦྱོང་གི་ཐོག་ནས་གཉིས་ཆར་ལོག་གི་free education ད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡིན་ནའི་ད་ཤེས་ཡོན་སྒང་ག་ཟེར་དགོས་རེད། རིན་མེད་མེད་པ་བྱས། ད་ཡིན་ནའི་Elizabeth Warren གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདི་རིན་མེད་འདི་ཨ་ནི་མིའི་དཔལ་འབྱོར་ལ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་Bernie Sanders གྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་གང་ག་སློབ་ཕྲུག་གང་ག་ལ་ད་རིན་མེད་མེད་པ་སྤྲད་ཀྱི་ཡིན། ད་འདི་གི་ཨ་ནི་འགྲོ་སོང་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་བ། བྱས་ཙང་ག་Elizabeth Warren གྱིས་འདིའི་ཐོག་ནས་ཡང་ཏོག་ཙམ་ག་ཞུ་དགོས་རེད། ད་ཨིན་ཇི་ཚིག་བེད་སྤྱོད་བཏང་ན་pragmatic བཟོ་འདྲ་ཅིག practical བཟོ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་རའི་བསམ་ཚུལ་བྱས་པ་ཡིན་ན། འདི་ནས་ད་གིན་ཚེ་དབང་རིག་འཛིན་ལགས་ཀྱིས་ཅིག་གསུངས་སོང་། ང་ད་ལྟ་Elizabeth Warren ལ་ཅིག་ག་ཞུ་དགོས་རེད། དེ་སྨན་བཅོས་བཀའ་བཀྱོན་གྱི་འགྲོ་སོང་དེ་ག་འདྲས་བཏང་གི་ཡོད་མེད་དེ་གསལ་པོ་ཡོད་མ་རེད་ཞུ་ཡ་དེ། ངས་དེ་ད་མོས་མཐུན་མེད་ཞུ་ཡ་ཡིན། གང་ཡིན་ཟེར་ན་Elizabeth Warren གྱིས་དངོས་གནས་བྱས་ན་དེ་སྨན་བཅོས་ལྟ་སྐྱོང་ལ་འགྲོ་སོང་ག་འདྲས་བཏང་གི་ཡོད་ཟེར་ན། ད་ལྟ་ཁྲལ་སྤྲད་བྱས། ཁྲལ་ནས་ད་ལྟ་ངས་ཞུས་ན་ད་2%་དང་3%་དེ་འདྲ། བརྒྱ་ཆ་2་དང་བརྒྱ་ཆ་3་བར་དུ་ལ་དེ་སྤྲད་ཀྱི་ཡིན་ཞེས་གསལ་པོ་གསུངས་ཡོད་རེད་ཞུ་ཡ་ཡིན། དེ་ནས་ཚེ་དབང་རིག་འཛིན་ལགས། ད་ཅིག་གི་སྲིད་འཛིན་སྐུ་ཞབས་Joe Biden ཆ་མཚོན་པ་ཡིན་ན། ཐོག་མ་ནས་ད་ཅིག་མང་གཙོ་ཚོགས་པའི་འོས་མི་གི་འགྲན་བསྡུར་འདི་འགོ་མ་བཙུགས་གོང་ནས་རེད། འགྲན་བསྡུར་འགོ་ཚུགས་ཚར་བའི་རྗེས་ལ་ཡ་གང་ལྟར་ད་ཕལ་ཆེར་མང་ཆེ་གི་ད་རྒྱལ་ཡོངས་ནང་ལ་ཅིག་ད་ཁོ་རང་ཅིག་རེ་བ་ཆེ་ཤོས་ཅིག་བྱུང་བ་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་དཔེར་ན་ད་མངའ་སྡེ་གཉིས་ཀྱི་ནང་ལ་ཡིན་ན་བཞི་པ་དང་ལྔ་པ་བྱས། ད་རྒྱལ་ཡོངས་ཀྱི་འོས་བསྡུ་གྲངས་བཤེར་བྱས་པའི་ནང་ལ་མཚོན་པ་ཡིན་ན་ཨང་ཀི་ཕལ་ཆེར་གསུམ་པ་དུ་བ་སླེབས་བསྡད་ཀྱི་འདུག་དེ་འདྲའི་གནས་དེ་Joe Biden གྱི་འོས་བསྡུ་གི་དྲིལ་བསྒྲགས་ལས་འགུལ་བྱེད་སྟངས་ཀྱི་ཆ་ནས་སྐྱོན་བྱུང་བ་ཅིག་ཡང་ངོས་འཛིན་གནང་གི་ཡོད་ན། ཡང་མིན་ན་དཔེར་ན་ཆ་མཚོན་པ་ཡིན་ན་ཁོ་རང་གི་དཔེར་ན་ད་འཕྲོད་བསྟེན་ལྟ་སྐྱོང་གི་ཆ་མཚོན་པ་ཡིན་ན་ད་ལྟ་Obamacare ཟེར་ད་ལྟ་གི་ལམ་ལུགས་དག་སྒང་ལ་ཡང་རྒྱབ་སྐྱོར་གནང་གི་ཡོད་རེད། ད་ཅིག་ཁོ་རང་གསུང་ཡས་མ་གསུང་ད་གཙོ་བོ་འདྲ་པོ་དེ་ཕྱི་འབྲེལ་སྲིད་ཇུས་སྒང་ལ་ཤུགས་ཆེན་པོ་གསུང་གི་འདུག་ནས། ཨ་མི་རི་ཀའི་མི་མང་ད་ལྟའི་ཆ་ལ་ཕྱི་འབྲེལ་སྲིད་ཇུས་ལ་དེ་ཙམ་དོ་སྣང་མེད་པའི་རྐྱེན་གྱིས་ཡིན་ན་འདི་ག་རེ་ཡིན་ན། རེད། ད་རྣམ་རྒྱལ་ལགས་གསུངས་ནང་བཞིན་ཇོ་བྷའི་ཌེན་དང་པོ་ནས་ཅིག་ད་ངས་གོང་ལ་དེ་ཞུས་པ་ཡིན། ཅིག་འདིའི་ནང་ལོགས་ལ་འོས་མི་ཚང་མའི་འགྲོ་སྟངས་འདྲ་པོ་འབྱོར་བ་ལ་ཅིག་ད་ག་ཞུ་དགོས་རེད། གྷ་རཕ་གི་ཅིག་འགྲོ་སྟངས་འདྲ་པོ་བལྟས་པ་ཡིན་ན་ཇོ་བྷའི་ཌེན་དང་ཤོས་ནས་དང་ཤོས་ཁོ་རང་དང་ཤོས་རེད་འདུག་ཨ། དེ་ནས་མར་ཁོ་རང་གི་འགྲོ་སྟངས་དེ་ཚོ་ལོ་གཅིག་ནང་འགྲོ་སྟངས་དེ་ཚོ་མར་བལྟས་པ་ཡིན་ན་ག་ལེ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 ་མར་ཟག་ཡོང་གི་འདུག་ཨ། ད་དཔེར་ན་ཆ་བཞག་ན་འདི་ནིའུ་ཧེམ་ཤར་པ་རའི་མ་རི་ནང་ལོགས་ལ་ཡ་ཁོ་རང་ཨང་ཀི་ལྔ་པ་སླེབས་ཡ། ད་ད་ག་ནང་བཞིན་ཨའི་ཝ་ཁོ་ཀས་ནང་ལོགས་ལ་ཁོ་རང་ཨང་ཀི་བཞི་པ་སླེབས་ཡ། ད་གཙོ་བོ་ད་རྒྱུ་མཚན་དེ་འདི་རེད་བསམ་གྱི་འདུག་ག་ཞུ་དགོས་རེད། ད་ཁོ་རང་འདི་ཇོ་བྷའི་ཌེན་འདྲ་བོ་ཡིན་པ་ཡིན་ན་སྔོན་མ་གི་ཅིག་ཞེ་པོ་གསར་པ་དེ་འདྲས་གལ་བཤད་ཡ་དེ་འདྲས་གལ་ཡོད་མ་རེད་པ། ད་མི་ཚང་མས་ཁོ་རང་ལ་ཡ་ཉམས་མྱོང་དང་དེ་འདྲས་ཤུགས་ཆེན་པོ་ཡོད་པའི་ཅིག་ག་ཞུ་དགོས་རེད། འདི་གི་སྒང་ནས་ཡ་ལངས་ཡོང་གི་ཡོད་རེད། མ་གཞི་འདི་ལས་ལྷག་གི་ད་ཅིག་སྲིད་ཇུས་ཀྱི་ཐོག་ནས་ཁོ་རང་ལ་ཡ་ཅིག་ཞེ་པོ་གསལ་པོ་དང་ཅིག་ཞེ་པོ་གསར་པ་དེ་འདྲས་གལ་ཞུ་ཡ་མེད་དུས། ད་འོས་བླུག་མཁན་གྱི་མིའི་ནང་ལོགས་ལ་ཡ་ཅིག་རྣ་བ་ནང་ལོགས་ལ་ཡ་ཅིག་དབྱིངས་འདྲ་བ་ཅིག་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་མ་རེད་བསམ་གྱི་འདུག་འདི་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད་བསམ་གྱི་འདུག་གཅིག་ནས་བྷར་ནི་སེན་ཌར་གྱི་ཤུགས་རྒྱག་ཡ་འདི་ག་ཞུ་དགོས་རེད། ཁོ་རང་གིས་ཤུགས་ཞེ་པོ་རྒྱག་གི་ཡོད་དུས་ད་འདི་ག་རེ་ཟེར་དགོས་རེད། འོས་བསྡུ་འདི་ཁྱབ་བསྒྲགས་འདིའི་ནང་ལོགས་ལ་ཡ་དངུལ་འདི་ཞེ་པོ་གལ་ཆེན་པོ་རེད་འདུག་ང་ལ། བྷར་ནི་སེན་ཌར་ལ་ཡ་དངུལ་ཕྱོགས་ནས་བཤད་པ་ཡིན་ནའི་ཅིག་བྷར་ནི་སེན་ཌར་ས་ག་རེ་ཟེར་འདི་ཇོ་བྷའི་ཌེན་ལ་དངུལ་མང་པོ་མི་འདུག་ང་ལ། དངུལ་ཉུང་ཉུང་ཉུང་འགྲོ་འདུག་ང་། ད་དངུལ་མང་ཤོས་འདྲ་བོ་བྷར་ནི་སེན་ཌར་དང་དེ་ནས་པིཊ་བུ་ཊི་ཇེཇ་ཁོ་གཉིས་ལ་འདྲ་བོ་རེད་ཤག་ད་དེ་འདྲའི་གནས་སྟངས་མང་པོ་ཅིག་བརྟེན་ནས་ཁོ་རང་མར་ཟག་འགྲོ་གི་ཡོད་རེད་བསམ་གྱི་འདུག་ད་འདི་དཔྱད་རྩོམ་ཅིག་གི་དཔྱད་རྩོམ་ཅིག་ནང་ངས་འདི་འདྲས་ཤིག་མཐོང་སོང་། ཁོ་རང་ལ་ད་འདི་རེད་བ་ལ་ག་རེ་ཟེར། ད་ནི་འདི་གཟའ་སྤེན་པ་འདི་ལ་ད་རེས་གཟའ་སྤེན་པ་འདི་ལ་ནི་ཝ་ཌ་ཁོ་ཀས་ཡོད་རེད་བ་ལ། ད་འདི་གལ་ཆེན་པོ་ཆགས་ཡོད་རེད་བ་ལ། ནི་ཝ་ཌ་ཁོ་ཀས་ནང་ལོགས་ལ་གལ་སྲིད་ཇོ་བྷའི་ཌེན་ཡར་སླེབས་དགོས་ཡོད་ན་ཁོ་རང་ལ་ཡ་ག་རེ་ཟེར་དགོས་རེད། རྫུ་འཕྲུལ་འདྲ་པོ་ཞིག་དགོས་རེད། ཁ་ཤས་ཀྱིས་འདི་འདྲས་བྲིས་ཤག Joe Biden need a miracle to win Nevada caucus ལབ། ད་འདི་འདྲས་ཡིན་དུས་ད་ཁོ་རང་ཅིག་ག་ཞུ་དགོས་རེད། འགྲོ་སྟངས་འདི་བལྟས་པ་ཡིན་ན་ད་ག་ལེ་ག་ལེ་ག་ལེ་འདི་ལས་མར་ཟག་འགྲོ་གི་རེད་བསམ་གྱི་འདུག་ད་ད་ལྟ་རང་ངས་འདི་ཞིག་མཐོང་སོང་། བསམ་ཤོག་ཅིག་དེའི་ནང་ལོགས་ལ་ཡ་ཁ་སང་ཁོ་རང་བརྒྱ་ཆ་23་རེད་ཤག་རྒྱལ་ཡོངས་ཀྱི་བསམ་ཤོག་རེད། ད་བསམ་ཤོག་མང་པོ་རུག་རུག་བཟོས་ནས་དེ་ཆ་སྙོམས་བྱས་རྒྱུ། ད་ད་ལྟ་ཁོ་རང་བརྒྱ་ཆ་17་ལ་མར་ཆག་ཤག་རེད་ཤག་ལོ། བྱས་ད་དཔེར་ན་ཆ་བཞག་ན་ད་ད་ལྟའི་གི་འོས་བསྡུའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཡང་དཔེར་ན་རེ་བ་ཆེ་བ་དང་ཅིག་འགྲན་རྩོད་རྩེ་བ་བྱེད་ཀྱི་ཅིག་འདི་ད་ལྟ་གོང་དུ་ད་ལྟ་ཚ་བ་རིན་ལ་སོང་ནས་བྱས་ནས་པིཊ་བུ་ཊི་ཇེཇ་རེད། ད་པིཊ་བུ་ཊི་ཇེཇ་ཡིན་ན་ གཅིག་ནས་ད་ལྟ་ཁོང་རྣམ་པ་གཉིས་ཀྱི་ཉམས་མྱོང་སྐོར་དེ་གསུངས་སོང་། ད་ཁོང་ཚོ་མང་པོ་ཅིག་གིས་ཁོ་རང་ལ་ཡང་ཉམས་མྱོང་ཡོད་མ་རེད། ཁོ་རང་སྐྱོན་བརྗོད་བྱེད་གཙོ་བོ་དེ་ཉམས་མྱོང་ཡོད་མ་རེད་ཟེར་དེ་སྐྱོན་བརྗོད་ཆེ་ཤོས་ཅིག་རེད་འདུག་བ། ད་ཅིག་འོས་མི་གཞན་དག་ཚོ་ཁོ་རང་སྐྱོན་འཛུགས་བྱས་ཏེ། ཡིན་ན་ཡང་ད་ཁོ་རང་འོས་བསྡུའི་ནང་ལ་ཡང་ད་འགྲན་རྩོད་བྱེད་དུས་ཙ་ནས་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡས་ཀྱི་གནས་སྟངས་ཆགས་དུས་ཙ་ནས། འདི་ལོ་གཞོན་པ་ཚོ་དང་མི་མང་ནང་ལ་ཡང་མི་གསར་པ་ཅིག་འོས་འདེམས་བྱེད་གདམ་ག་ཡོད་པའི་འདོད་པ་ཡོད་པའི་རྒྱུ་མཚན་ཅིག་ཡིན་ན་ག་རེ། འདི་བདེ་ཆེན་ལགས་གསུང་ཡ། ལགས། ད་ད་ལྟ་པིཊ་བུ་ཊི་ཇེཇ་དཔེ་བཞག་ན་མི་གསར་པ་རེད་དེ། ཡིན་ནའི་ཁོ་རང་གི་ད་ལྟ་གསུང་སྟངས་དང་སྲིད་བྱུས་དེ་ཚོ་ད་ཅིག་དངོས་གནས་བསམ་བློ་བཏང་སྟངས་དེ་གཞོན་སྐྱེས་ཅིག་ནང་ནས་ད་ཡག་ག་བརྩི་བ་རེད་པ། དཔེར་ན་གཞོན་སྐྱེས་མང་པོ་ཅིག་ད་འདིའི་སྒང་ལ་ཨིན་ཕར་བྱས། ཡིན་ནའི་གཅིག་ནས་ད་ཁོ་རང་གི་LGBT ད་ག་ཞུ་དགོས་རེད། Gay Lesbian Community ནང་ལ་ད་དེ་རིང་ཐེངས་དང་པོ་དེ་ད་སྲིད་དོན་གྱི་འོས་མི་ནང་ལ་དང་བཞེངས་པའི་ཐེངས་དང་པོ་ཆགས་ཡོད་རེད་པ། ལུང་པའི་ལོ་རྒྱུས་ནང་ལ། བྱས་ཙང་ག་འདི་གའི་ཡང་ཅིག་ཁོ་རང་གི་བསམ་བློ་བཏང་ཕྱོགས་དེ་ཅིག་རྒྱ་ཆེན་པོ་དང་ཨ་ནི་ཡར་ཐོན་སྲིད་བྱུས་དེ་ད་ཤུགས་ཆེན་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་རེད་པ། དེ་ནས་ད་ལྟ་ད་གལ་ཆེ་ཤོས་དེ་ང་རས་འདི་འདྲ་བལྟས་པ་ཡིན་ན། ད་ལྟའི་ཨ་རིའི་གི་ད་ལོ་འོས་མི་འོས་བསྡུ་དེ་གལ་ཆེན་པོ་ཞེ་པོ་ཅིག་བོད་པ་ཚོ་དང་ང་ཚོ་སྐྱབས་བཅོལ་བ་མི་རིགས་ད་ལྟ་ཨ་རིའི་ནང་ལ་ཡོད་པ་དེ་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་ཡ་དེ། ད་ལྟ་སྲིད་འཛིན་ཊམ་གྱི་བྱེད་སྟངས་དེ་སྲིད་བྱུས་དེ་ཚོ་གང་ག་དངོས་གནས་བྱས་ན་སྐྱབས་བཅོལ་བ་མི་སེར་ང་ཚོའི་ཚོར་དེ་ཚོ་ལ་དཔེ་མ་སྲིད་གནོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཕུགས་ཀྱི་བསམ་བློ་བཏང་ན་རེད། ད་ང་ཚོ་བོད་པ་མང་པོ་ཅིག་གིས་ཨོ་ཊམ་དེ་དཔེ་རྒྱ་ནག་ལ་དྲག་པོ་བྱེད་ཀྱི་འདུག་ཡག་པོ་འདུག་བསམ་མཁན་མང་པོ་ཡོད་རེད། ངས་ཧ་གོ་གི་ཡོད། དེ་ནས་ཕུགས་ཀྱི་བསམ་བློ་ཅིག་བཏང་གནང་བ་ཡིན་ན། འདི་ད་ལྟ་ཊམ་གྱི་སྲིད་བྱུས་དེ་ཚོ་ད་ཁ་ནས་བཤད་ད་ཅིག་འདྲ་མ་འདྲ་བཤད་ཀྱི་འདུག་ཨང་། བྱས་ནས་ཁོ་རང་གི་སྲིད་བྱུས་དེ་ཚོ་མ་འོངས་པ་ལ་དངོས་གནས་བྱས་ན་ང་ཚོ་ལ་དཔེ་མ་སྲིད་གནོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་ཤུགས་ཆེ་རུ་གཏོང་གི་འདུག་ཨང་། དངོས་གནས་བྱས་ན། རེད། ད་ལྟ་གང་ཡིན་ཟེར་ན་ད་ལའང་འདི་གི་ང་ཚོ་བོད་པ་ཚོ་ཏོག་ཙམ་ཡང་གལ་ཆེན་པོ་འདི་བསམ་བློ་བཏང་ཡ་འདི་གལ་ཆེན་པོ་འདུག་བསམ་གྱི་འདུག་འདིའི་ཐོག་ནས་གཅིག་ནས་འདི་རེད། གཉིས་ནས་ད་ལྟ་ཨི་མི་གྷི་རེ་ཤན་ཐོག་ནས་ད་སྐྱབས་བཅོལ་བ་དེ་ཡོང་ཡ་ལུང་པ་འདིའི་ནང་ལ་ཡོང་ཐུབ་ཡ་གི་འདི་ཁོ་རང་གི་དངོས་གནས་བྱས་ན་བཀག་ཡ་རྩིས་བྱེད་ཀྱི་འདུག་ཨང་། འདི་བྱེད་དུས་ཙང་ང་ཚོའི་སུ་དེ་འདྲ་ད་དཔེར་ན་Family Reunification Act དེ་ཁོ་རང་པོ་ལི་སི་དེ་ཁོ་རང་ཚོ་ཁོ་རང་གི་རྦད་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཨང་། ག་ལེ་ག་ལེ་བྱས་བྱས། ད་འདི་བྱས་པ་ཡིན་ན་ང་ཚོ་བོད་པ་སུ་དེ་འདྲ་ད་དེ་ད་ལྟ་བར་དུ་ཨ་རི་ནང་ལ་སླེབས་ཐུབ་པ་དེ་Family Reunification ཐོག་ནས་སླེབས་ཐུབ་པ་རེད་པ་མང་ཆེ། བྱས་ཙང་ག་འདི་འདྲའི་ཐོག་ནས་དཔེ་མ་སྲིད་གནོད་ཀྱི་རེད་བསམ་གྱི་འདུག་ཕུགས་ལ། བྱས་ཙང་ག་འདི་ལའང་ཕུ་ཐག་རིང་པོ་བྱས་བསམ་བློ་བཏང་གནང་དགོས་ཀྱི་འདུག་གསུང་གི། མཐའ་མ་དེ་ངས་ཅིག་ཚ་བ་ནས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཅིག་མའི་ཀལ་བུ་ལུམ་བර්ག་ད་གཞི་ནས་འོས་མི་གསར་པ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་ཁོ་རང་གི་གསུང་ཡས་གཙོ་བོ་དེ་འོས་གཞི་ལངས་ཡས་དེ་སྲིད་འཛིན་ཊམ་ཕམ་ཉེས་བཏང་ཡས་ཆེད་དུ་ཡིན་ཞེས་གསུང་གི་ཡོད་རེད། དེ་ཡིན་ཙང་ཁོ་རང་དེ་འདྲའི་བསྐྱར་དུ་དེ་འདྲའི་གི་ད་ཅིག་རྒྱབ་སྐྱོར་ཤུགས་འགྲོ་ཡས་ད་དེ་གས་དེ་གནས་སྟངས་དེ་གི་ཆ་ནས་རེད་པས། རྒྱུ་མཚན་གཞན་དག་ག་རེ་དེ་ཅིག་སྐར་མ་1་ནང་ལ་གསུང་རོགས་གནང་། ད་མའི་ཀལ་བུ་ལུམ་བර්ག་དེ་ག་རེ་ཟེར་དགོས་རེད། ཕྱི་ཟླ་11་ནས་ཡར་སླེབས་ནས་ཁོ་རང་གི་འཛེག་སྟངས་དེར་བལྟས་པ་ཡིན་ན་ཞེ་པོ་ཁ་ཐུག་འཛེག་འགྲོ་འདུག་ཨང་། ད་ཡིན་ནའི་ཁོ་རང་ལ་ཡ་ཅིག་ཁོ་རང་གཅིག་གི་ག་རེ་འདུག་ལབ་ཡིན་ན། ད་དེ་དམངས་གཙོ་ཚོགས་པའི་ནང་ལོགས་ལ་ཡ་ཁོ་རང་གཅིག་གི་སྐད་གྲགས་ཆེན་པོ་ཞེ་པོ་ཅིག་དབང་ཐང་ཆེན་པོ་ཞེ་པོ་ཅིག་རེད་འདུག་ཨང་། ཨ་ནི་ལ། གསུང་རོགས་གནང་། གསུང་རོགས་གནང་། ཨོ་ཨོ་ཁེ། ཨ་ནི་ཁོ་རང་དབང་ཐང་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཅིག་ག་རེ་ཞུ་དགོས་རེད། ཁོ་རང་གི་ཅིག་ག་རེ་ཞུ་དགོས་རེད། འདི་ནང་ཤུགས་ཆེན་པོ་ཡོད་པ་བྱས། ད་ཡིན་ནའི་གཙོ་ཁོ་འདི་སྒང་ཐོས་པ་ཅིག་ཁོ་རང་ལ་ཡ་དངུལ་མང་པོ་ཞེ་པོ་འདུག་ཨང་། འགྲོ་སོང་བཏང་ཡ། ཨ་ནི་འདིའི་སྒང་ནས་ད་གཙོ་བོ་ཡང་ཁོ་རང་ཅིག་ག་རེ་རེད་འདུག་ཞུས་ཡིན་ན། ཁོ་རང་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་གཞོན་སྐྱེས་དང་འདི་འདྲས་ཀྱི་ཡང་ཁོ་རང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་ས་རེད། ད་ཡིན་ནའི་ཅིག་ད་ལྟའི་གནས་སྟངས་ལ་བལྟས་ནས་ཞེ་པོ་ག་བཤད་ཐུབ་མི་འདུག་ད་ང་རང་ཚོ་ཡིན་གཅིག་མིན་གཅིག་ཅིག་གི་གལ་ཆེ་ཤོས་ད་ལྟ་ཕྱི་ཟླ་3་པའི་ཚེས་པ་3་ལ་ཡ་སུ་པར་ཊིའུ་སི་ཌེ་འབྱོར་བ་ལ། དེའི་སྒང་ལ་ཡང་ང་ཚོས་ད་ཞེ་པོ་གསལ་པོ་ཆགས་དགོས་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ལགས་སེ། ཅིག་གི་རྣམ་པ་གཉིས་ཀ་ལོ་ང་ཚོ་ད་རིང་ལས་རིམ་འདུག་ཅིག་ཕེབས་པ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་གཉིས་ཀ་ཐུགས་རྗེ་གནང་། ཐུགས་རྗེ་གནང་།